རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་Tibetan Chains: The Stories of Nine Tibetan Nuns འམ་ལྕགས་ཐག་འོག་གི་བོད། བོད་པའི་བཙུན་མ་དགུ་ཡི་ལོ་རྒྱུས་ཞེས་པའི་དབྱིན་བོད་གཉིས་ཐོག་གི་དཔེ་དེབ་གསར་པ་ཞིག་འདོན་སྤེལ་བྱས་ཡོད་པ་རེད། Each of whom has made such huge sacrifice. དཔེ་དེབ་དེའི་ནང་དེ་སྔོན་རྒྱ་ནག་གི་བཙོན་ཁང་ནང་ལོ་ངོ་མང་པོ་སྡུག་སྦྱོང་མནར་གཅོད་མྱོང་མཁན་བཙུན་མ་དགུ་ཡི་ལོ་རྒྱུས་དང་དཀའ་སྡུག་རྗེས་དྲན་བྱས་ཡོད་པ་དང་། རྒྱ་གཞུང་བདེ་འཇགས་མི་སྣས་བཙུན་མ་ཚོར་དྲག་གནོན་དང་དམ་དྲག་ཇི་ཙམ་བྱས་པར་ལྟོས་མེད། ཁོང་རྣམ་པས་བཙོན་ཁང་ནང་ཞི་བའི་ངོ་རྒོལ་ལས་འགུལ་ག་འདྲའི་རིགས་སྤེལ་ཐུབ་ཡོད་པ་དང་། དེ་བཞིན་ཁོང་རྣམ་པའི་ལུས་སེམས་གཉིས་ཀྱི་དཀའ་སྡུག་དང་རེ་བ་ཁག་རྒྱལ་ཞེན་གྱི་གཞས་ཀྱི་ཐོག་ནས་ག་འདྲ་བྱས་ཏེ་གསལ་སྟོན་ཐུབ་ཡོད་པ་སོགས་ཀྱི་སྐོར་དཔེ་དེབ་དེའི་ནང་ལ་བྲིས་འགོད་བྱས་ཡོད་པ་རེད། Are written by themselves in their own words. ཟླ་བ་འདིའི་ཕྱི་ཚེས་25་ཉིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དྲ་ལམ་ཐོག་ནས་གླེང་མོལ་ལས་འཆར་ཞིག་གོ་སྒྲིག་བྱས་ཏེ། དཔེ་དེབ་གསར་པ་དེ་འདོན་སྤེལ་དང་བརྒྱུད་བསྒྲགས་བྱས་སོང་། དཔེ་དེབ་དབུ་འབྱེད་དང་འདོན་སྤེལ་གྱི་གླེང་མོལ་ཚོགས་འདུར་ཆབ་སྲིད་བཙོན་ཟུར་ངག་དབང་སངས་སྒྲོལ་ལགས་དང་ཕུན་ཚོགས་ཉི་སྒྲོན་ལགས་གཉིས་དངོས་སུ་ཆེད་ཕེབས་ཀྱིས། རྒྱའི་བཙོན་ཁང་ནང་ཁོང་གཉིས་དང་ཁོང་གཉིས་ཀྱི་བཙོན་རོགས་གཞན་ཚོར་དཀའ་སྡུག་ག་འདྲ་མྱངས་ཡོད་པ་ཁག་རྗེས་དྲན་བྱས་ཡོད་པ་རེད། You will be taken aside and beaten up. བྱིས་པ་ལོ་ན་13་ཡིན་པའི་སྐབས་སུ་རྒྱ་གཞུང་བདེ་འཇགས་ཉེན་རྟོག་པས་ངག་དབང་སངས་སྒྲོལ་ལགས་རྒྱལ་ས་ལྷ་ས་ནས་འཛིན་བཟུང་བྱས་ཏེ། མཐར་ཁོང་རྒྱའི་བཙོན་ཁང་ནང་དུས་ཡུན་ལོ་ངོ་23་ཙམ་དཀའ་སྡུག་མྱངས་དགོས་པ་བྱུང་ཡོད་པ་དང་། བཙོན་ཁང་ནང་བོད་མི་བཙོན་པ་ཚོས་ཆོས་བྱེད་པ་དང་ཕྱག་འཚལ་བའི་རིགས་མཐོང་ན། བཙོན་པ་དེ་རིགས་ཟུར་ཕུད་བྱས་ཏེ་ཉེས་རྡུང་ཚད་མེད་བཏང་གི་རེད་ཅེས། ངག་དབང་སངས་སྒྲོལ་ལགས་ཀྱིས་སྐབས་དེར་བོད་མི་བཙོན་པ་ཚོར་སྡུག་སྦྱོང་མྱངས་སྟངས་ཀྱི་བརྒྱུད་རིམ་དང་ལོ་རྒྱུས་ཁག་ཅིག་རྗེས་དྲན་གནང་སོང་། From prison after 11 years in prison on a medical reason. ལོ་ན་19་ཡིན་པའི་ཕུན་ཚོགས་ཉི་སྒྲོན་ལགས་དང་བཙུན་མ་གཞན་ཁག་ཅིག་གིས་ལྷ་སའི་བར་སྐོར་ལ་ངོ་རྒོལ་ཁྲོམ་སྐོར་ལས་འགུལ་སྤེལ་བར་བརྟེན་ནས། ཁོང་འཛིན་བཟུང་གིས་མཐར་རྒྱའི་བཙོན་ཁང་ནང་ལོ་ངོ་15་ཙམ་དཀའ་སྡུག་མྱངས་དགོས་པ་བྱུང་ཡོད་པ་རེད། སོ་སོ་ལ་རྒྱལ་ཁབ་ཟེར་དུ་མེད་ན། དངོས་གནས། བཙན་བྱོལ་ཟེར་དུས་ཆེ་བའི་དངོས་ལས་ཀ་ཐ་རེད་བསམ་གི་འདུག་ལས་ཀ་ཐ་རྐྱང་། དཔེ་དེབ་འདིའི་ནང་ཁོང་གཉིས་དང་དེ་ག་ནང་བཞིན་ཁོང་གཉིས་དང་མཉམ་དུ་རྒྱ་ནག་གི་བཙོན་ཁང་ནང་མནར་གཅོད་མྱོང་མཁན་རྒྱལ་མཚན་སྒྲོལ་དཀར་ལགས་དང་ཡེ་ཤེས་སྒྲོལ་མ་ལགས། རིག་འཛིན་ཆོས་སྐྱིད་ལགས་དང་རིག་འཛིན་ཆོས་ཉིད་ལགས། བསོད་ནམས་ཆོས་སྒྲོན་ལགས་དང་འཕྲིན་ལས་ཆོས་འཛོམས་ལགས་སོགས་བོད་པའི་བུད་མེད་བརྒྱད་ཀྱི་དཀའ་སྡུག་དང་མནར་གཅོད་འོག་གི་ཆོད་སེམས་དང་ཞུམ་པ་མེད་པའི་སྙིང་སྟོབས་ཀྱི་ལོ་རྒྱུས་ཁག་གསལ་སྟོན་བྱས་ཡོད་པ་རེད།